ཚོད་དེ་དང་། ང་ད་ཡི་འདི་ཀུ་ཡིན་ད། ཨ་ནི་ཟླ་བ་ང་གཉིས་དེ་བདེ་བོ་བདེ་རྐྱང་ཐང་མོ་ཐང་རྐྱང་ཡིན། ཨ་ནི་ད་རིང་ཟླ་བ་ང་གཉིས་ཁ་ཆེ་རེད་བ། ཅེ་ལེན། ཅེ་ལེན་ཅི་ཆེ་རེད། ཨ་ནི་ཟླ་བ་ང་གཉིས་འཇིང་ཅང་བསྡུར་གི་རེད་བ། འཇིང་ཅང་བསྡུར་ནི་ཨ་ནི་སུ་ཐོབ་ན་འོ་འདི་ཨ་ནི་ཤོར་མཁན་དེ་ལ་ཉེས་པ་ག་རེ་བསྐུར་བསྐུར་སུ་འདོད་པ་རེད། འོ་འདི་ནི་ཆེ་རེད། ཨ་ནི་ཟླ་བ་ང་གཉིས་ཇ་ཇི་བསྡུར་ནི་ད་ལྟ། གལ་སྲིད་ང་ཐོབ་ན་ནི་ཟླ་བ་ཉེས་པ་ག་རེ་བསྐུར་ང་རང་འདོད་པ་རེད། ཟླ་བ་ཐོབ་ན་ཟླ་བ་ཁོ་རང་བསྐུར་ར། ཨ་ནི་ཚང་མ་ལ་བརྙན་ཐུང་འདི་ཐུགས་སྤྲོ་བོ་ཡོང་རེ་བ་ཡོད་ར་ཟླ་བ། ཨོ་ཁེ་ད་ང་ཚོ་འགོ་བཙུགས་ད་ནི། ཡ་ཟླ་བ། ཤོག་ཇ་ཇི་ཇ་ཝེ་གུ་ལུ་གུ་ལུ་ཐུས། ཨ་ཤ་ཅིག་བ། ཇ་ཇི་ཇ་ཝེ། ང་སོ་མ་ཏོག་སོང་ན། ཨོ་ཁེ་ཤ། ད་ཇེན་ཅེ་ཅ་ཇ། ཨོ་ཁེ། ཕར་སི་རའུན་ཌི་འདི་ཟླ་བ་རང་གཅིག་པ་ཆགས་སོང་ར་ཡ། ད་སེ་ཀེན་ཌ་རའུན་ཌི་ད་ཡ་རེད། ཡང་སུ་ཐོབ་ན་རེད་ད་ལོ། ད། ཇ་ཇི་ཇ་ཝེ་གུ་ལུ་གུ་ལུ་ཤིཤ། ཡེ། ཤོར་སོང་། ང་ཤོར་སོང་། གསུམ་ཐོབ་ཡ། གསུམ་ཐོབ་ཡོད་རེད། ད་གཅིག་ཁྱོད་ཐོབ་ས་རེད། གཅིག་ཌོ་ཆགས་ས་རེད། ད་གསུམ་པ་སུ་ཐོབ་ཐོབ་ས་རེད་ད་ར། ད་ལྟ་གསུམ་ཐོབ། ཇ་ཇི་ཇ་ཝེ་གོ་ལོ་གོ་ལོ་ཤིཤ། ཡ། གཅིག་པ་གཅིག་པ་ཆགས་ས། ད་སུ་ཐོབ་ཐོབ་རེད་གས། ང་རང་གཉིས་གཉིས་གཅིག་པ་ཆགས་ས་ང་གཉིས་ང་འདིར་ད། ཇ་ཇི་ཇ་ཝེ་གོ་ལོ་གོ་ལོ་སིཤ། ཡེ། གོ་ནི། ད་ཐོབ་སོང་། ནོ་ནོ། ད་ཟླ་བ་ཐོབ་སོང་། ཨ་ནི་ད་ཟླ་བ་གིས་ང་ལ་ཉེས་པ་བཏང་གི་རེད། ཟླ་བ་ཁོ་རང་ག་རེ་བཏང་འདོད་པ་རེད། ཨ་ནི་ཉེས་པ་ག་རེ་བཏང་ཡིན། བོད་གཞས། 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 བོད་གཞས་དེ་ལས་སླ་ར་ཁ་རེད། བོད་གཞས་བཏང་དགོས་ར་ཁ་རེད། བོད་གཞས་ང་དང་བུ་མོ་ཨ་ཅེ་བུ་མོ་ཤ། བུ་མོ་ཨ་ཅེ་ན་ན། ཚང་མ་ལིབ་སི་ཊིག་དང་ཀ་ཇལ་ཚང་མ་ཆེ་བུ་མོ་ཨ་ཅེ་རོ། བོད་གཞས་འཁྲབ་དགོས་ར་ལབ་ཀྱི་ཡོད། བོད་གཞས་འཁྲབ་དགོས་ར་བུ་མོ་ཨ་ཅེ་རོ། བུ་མོ་ཆུ་བ་ཚང་མ་ཁྱོང་། ཨ་ལས་བུ་མོ་ཨ་ཅེ་ཕྱིན་འཁྲབ་དགོས་ར་ང་། ཨོ། ཡ་ད་ཟླ་བ་ང་ལ་ཅེ་ལེན་ཇི་སྤྲད་ཟེར་རོ། ཨ་ནི་ང་བོད་གཞས་འཁྲབ་དགོས་རེད་ལབ་སོང་། ཨ་ནི་བུ་མོ་ག་ཅིག་ཆེ་སྤྲད་ནི་ད། ཨ་ནི་ལྷན་རྒྱས་ཚོ་གཟིགས་རོགས་གྱིས། ཨོ་ཁེ། ད་ང་ཕྱུ་པ་གྱོན་ཡ་རེད། ཟླ་བ་ང་ཅེ་ལེན་ཇི་སྤྲད་སོང་། ང་ཕྱུ་པ་གྱོན་དགོས་འདུག་ལ། ཨོ་ཁེ། ད་ཕྱུ་པ་ཕར་སི་ཊའིམ་གྱོན་དགོས། ག་འདྲ་གྱོན་བ་ན། ཨ་ནི་ཕྱུ་པ་མགོ་གཉིས་མཐོང་ཉམས། ཕྱུ་པ་མགོ་གཉིས། བུ་མོ་ཚོ་ཅ་ལེ་ནོ་རེ་གཅིག་ཡོད་ད་ག་འདྲ་ཚ་བོ་གྱོན་ཡོད། འོན་ཏེ་ལ་བུ་མོ་ཚོ་ལས་ལོག་བསྟན་མི་འདུག་ད་དེ་ཕྱུ་པ་ད་ཕྱུ་པ་ག་འདྲ་ཕྱུ་པ་ག་འདྲ། ང་ཚོ་ན་བུ་མོ་ཚོ་ད་ར་ལམ་སང་གྱོན་གི་འགྲོ་གི་མ་མི་འདུག་ད། འོན་ཏེ་ལས་ལོག་མཐོང་འདུག་ཡ། ཧེ་པ་པ་ངས་ཅ་ལེ་ཆགས་འགྲོ། ད་དེ་ཟླ་བ་ང་ཅ་ལེ་གདོང་གཉིས་སྤྲད་སྟེ་ག་འདྲ་གྱོན། སྟེ་ཨ་འདི་ཡིན་ས་རེད། འདི་རེད་ཤི་ར། མཱ་སི་ཊར་མའིན་ཌི། ང་གྱོན་ངོར་ལྟ་ལོ། མི་མང་ཚོ་ཡག་པོ་ཅིག་གཟིགས་ཨ། ཨུ་ལོ་ལོ། ཕྱུ་པ་དེ་མགོ་དང་རྐུབ་གཉིས་མི་འདུག་ཨ། ཨོ་ཡ། ཨེ། དངོས་གནས་ཁོ་རང་སྙིང་རྗེ། ཡིན་མིན་ཚོ་ལས་སླ་པོ་མི་འདུག་ཨ། ད་ཕྱུ་པ་ལ་ག་འདྲ་དཀའ་ལས་འདུག་མི་སུམ། ཕྱུ་པ་གོ་ད་ཡ། ཨ་མ་ཀེ། ཨ། ཝེ་ད། ཧུ། ཕྱུ་པ་ངའི་སྐྱེ་དམན་ང་འདྲི་རོགས། ངའི་སྐྱེ་དམན་གང་ཞིག་ག་འདྲ་ཤོང་གི་ང་ཡང་འདི་ལྟ་ཡོད་ཅུ་སུམ། ཞེ་ན་ལ་ཞིག་ཏུ། འདི་ག་འདྲ་ད། ང་ཕྱུ་པ་ད་གྱོན་ཚར་ཟ་དེ། ཕྱུ་པ་ནི་གྱོན་ཚར་རེད། ད་ང་ཁོ་ལིབ་སི་ཊིག་དང་འདི་ཚང་མ་བྱུག་དགོས་ལབ་སོང་། ང་ལིབ་སི་ཊིག་དང་འདི་བྱུག་ག་འགྲོ་ཡ་ཡིན། ཨོ་ད་ང་ཕྱུ་པ་གྱོན་ཚར་ཡིན་ར། ཕྱུ་པ་གྱོན་ཚར་ཡིན། མེག་ཨབ་བྱེད་ཚར་སོང་། ད་ངའི་མེག་ཨབ་དེ་འདྲ་བྱུག་དེ། བུ་མོ་ལིབ་སི་ཊིག་འདྲ་བྱེད་ར། མིག་འདྲ་འདྲ་བྱེད། འདི་གཉིས་སྐྲ་ད་ལོ་ཁྱོད་ཚོ་སྐྲ་ཡིན་པ་ཁྱུ་རེད། ད་ཟླ་བ་ང་ལ་འདྲ་སྤྲད་སོང་། ཁོ་ང་ཅེ་ལེན་ཇི་འདྲ་སྤྲད་ད་དེ་པཱ་ལགས་མྱངས་བཞག་ཟ་འདི། ད་ཁྱོད་ཚོ་ལྷན་རྒྱས་ཚོ་གཟིགས་ཡ། ད་ངས་ཞབས་བྲོ་འཁྲབ་ཀྱི་རེད་ད། ད་བུ་མོ་ག་ཅིག་ཞབས་བྲོ་འཁྲབ། ཁོ་ང་བུ་མོ་སི་ཊའིལ་ཕྱིན་འཁྲབ་དགོས་རེད་ལབ་ཟེར་བ། ང་ཤོར་ར་འོང་འདི་གི། ཨ་ནི་ལྷན་རྒྱས་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ཨིན་ད། ད་ང་ཞབས་བྲོ་འཁྲབ་ཚར་ཡིན་ར། ང་རྒན་ཤོར་ཚར་ད་རིང་ནི། ཟླ་བ་ང་བུ་མོ་ག་ཅིག་འཁྲབ་བཅུག་སོང་། ཨ་ནི་ང་འཁྲབ་ཚར་ཡིན། ཨ་ནི་མི་མང་ཚང་མ་ཐུགས་སྤྲོ་ཡོང་ཡོད་ཀྱི་རེད། ད་རིང་ང་ཏག་ཤོར་སོང་། ཨ་ནི་ཚང་མ་མུ་མཐུད་ནས་རྒྱབ་སྐྱོར་སཔོ་ཊི་ཡག་པོ་གནང་རོགས་གནང་། ཨེ་འདྲ་འདྲ་ང་ཚོ་ཡང་མགྱོགས་ཀྱི་རྗེས་མ་ཨེན་ཊར་ཊེན་མེན་ཊི་ཡང་མགྱོགས་བཟོ་ཡ་ཡིན། མང་པོ་ཨ་ནི་ཆོབ་དང་ཆ་ལས་ཡོད་རྒྱུ་ཨ་ནི་མང་པོ་བཟོ་ཡ་ཡིན། ཨ་ནི་ཚང་མ་ལྷན་རྒྱས་ཚང་མ་ཐུགས་སྤྲོ་ཡོང་ཡོད་ཀྱི་རེད། ཨ་ནི་སྐུ་མཁྱེན་ང་ཚོ་ཅེ་ནལ་ལ་གསར་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ད་བ། མགྱོགས་ཤོད་ད། Like, share, subscribe, comment བྱེད་རོགས་གང་མང་མང་བྱེད་རོགས་གྱིས། གལ་སྲིད་ང་ཚོ་ཅེ་ནལ་ལ་གསར་པ་ཡིན་ན་ཨ་ནི་སྐུ་མཁྱེན་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས། ད་ལྟ་ལྟ་མཁན་མང་པོ་དཔེ་འདུག་སབ་སི་ཀ་རའིབ་མ་བྱས་ནས་ལྟ་མཁན་མང་པོ་དཔེ་འདུག་ང་ཚོ་ཅེ་ནལ་ནང་ལ་ཨ་ནི་སབ་སི་ཀ་རའིབ་གང་མང་མང་བྱེད་རོགས་གྱིས་ལབ་ནས་ཞུ་ཡས་ཡིན། ཟླ་བ་ང་ངའི་ཅེ་ནལ་འདི་ལ་ཨ་ནི་ཚང་མ་ལ་བཞུགས་གདན་འཇགས་དགོས་ར་ཟླ་བ། བཞུགས་གདན་འཇགས་དགོས་ལབ་ན། ཨ་ནི་བཞུགས་གདན་འཇགས་དགོས་ལབ་ན་ཚང་མ་ལྷོད་ལྷོད་བྱས་ནས་བསྡད་ཡ་ལབ་དགོས་རེད་པ། འོ་འདི་ཨ་ནི་འོ་ངའི་བརྙན་ཐུང་རྗེས་མ་ནང་མཇལ་དགོས། མུ་མཐུད་ནས་ལགས་སོ་ལྷན་རྒྱས་ཚོ།